བརྙན་ཐུང་འདི་གསན་གཟིགས་གནང་མཁན་བོད་རིགས་སྤུན་གྲོགས་ཡོངས་ལ་སྐུ་ཁམས་བཟང་། གུས་མོ་མེའོ་སམ་བྷོ་ཊ་གཞི་རིམ་བར་མའི་སློབ་གྲྭའི་འཛིན་རིམ་ལྔ་པའི་སློབ་མ་བསྟན་འཛིན་བདེ་སེམས་ནས། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་གྱི་བརྗོད་གཞིའི་ཐོག་གནད་དོན་ཁ་ཤས་ཞུ་རྒྱུ། སྤྱིར་བཏང་ང་ཚོ་བོད་པ་ཚོས་བོད་ཡིག་བེད་སྤྱོད་གཏོང་དགོས་པའི་རྒྱུ་མཚན་ཧ་ཅང་མང་པོ་ཡོད་པ་ལས། ད་རིང་གུས་མོས་རྒྱུ་མཚན་གཙོ་བོ་བཞི་ཁྱེད་རྣམ་པའི་སྙན་ལམ་དུ་འབུལ་ལམ་ཞུ་རྒྱུ། རྒྱུ་མཚན་དང་པོ། ང་རང་བོད་པ་ཞིག་ཡིན་པའི་ཆ་ནས་བོད་ཡིག་ཤེས་དགོས་པ་ནི་བཤད་མི་དགོས་ལ། བོད་ཡིག་ཤེས་པར་བོད་ལ་རིན་ཐང་སྤྲོད་བཞིན་སྦྱང་བརྩོན་བྱེད་དགོས་པ་ནི་ང་རང་ལ་འཁྲི་བའི་ལས་འགན་གཙོ་བོ་ཞིག་རེད། རྒྱུ་མཚན་གཉིས་པ། བོད་ཡིག་ནི་བོད་པའི་སྲོག་རྩ་ཡིན། བོད་ཡིག་མེད་ན་བོད་ཟེར་བའི་མཚོན་རྟགས་འདི་ཡང་ས་ཡི་གོ་ལ་འདི་ཡི་ནང་གནས་མི་ཐུབ། དཔེར་ན། གཟུགས་པོ་གནས་ཀྱང་ཚེ་སྲོག་མེད་པའི་མི་ལྟར་མི་གསོན་པོའི་གྲས་སུ་མི་ཚུད་པར་འཇིག་རྟེན་འདིར་འཚོ་མི་ཐུབ། གསུམ་པ། བོད་ཡིག་མེད་ན་བོད་ཟེར་བའི་མིང་ཡང་ཡོང་མི་སྲིད། བོད་ཡིག་ཡོད་པ་ལ་བརྟེན་ནས་བོད་པའི་སྐད་ཡིག་ཟེར་བའི་ཐ་སྙད་འདི་བྱུང་བ་ཡིན། བོད་པའི་སྐད་ཡིག་ཟེར་བའི་ཐ་སྙད་འདི་ལ་བརྟེན་ནས་བོད་ཀྱི་གོམས་སྲོལ་དང་རིག་གནས། ཆོས་ལུགས་སོགས་ལ་ཞེན་ཁོག་དང་ལ་རྒྱ་སླེབས་པ་རེད། བཞི་པ། བོད་པས་བོད་ཡིག་བེད་སྤྱོད་མ་བྱས་ན། ནམ་ཞིག་བོད་པས་བོད་ཀྱི་སྐད་ཡིག་མ་ཤེས་པར། བོད་པའི་བོད་མི་ཞིག་གི་ལུས་པོར་སྐྱེ་བ་བླངས་ཀྱང་བོད་པའི་ངོ་རྟགས་མཚོན་མི་ཐུབ་པར་མི་ལུས་རིན་པོ་ཆེ་དོན་མེད་དུ་འགྱུར་ཉེ་བས། ང་ཚོ་ཤ་རུས་ནས་གྲུབ་པའི་བོད་པ་གཙང་མ་ཞིག་ཡིན་ཁར་བོད་པའི་ངོ་རྟགས་མཚོན་ཐུབ་པར་བོད་པའི་སྐད་ཡིག་གཙང་མ་བེད་སྤྱོད་བྱེད་དགོས་ངེས་རེད། ཐུགས་རྗེ་ཆེ་གནང་།